གོ་ནས་ཡོང་གི་འདུག་ད། ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གི་ནོ་ཡོད་རེད་མེད། དེ་སྒྲིག་གི་ནོ་ཡོད་རེད། འོ་ད་དེ་ཞུ་བ། དེ་ཞུ་བ། རྒྱ་ནག་གཅིག་ཟེར་མཁན་དེ་ངོས་ལེན་བྱས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་འགྲིག་འགྲོ་གི་རེད། ང་ཚོ་དཔེ་འཆམ་མཐུན་ཡོང་གི་རེད། འགྲིག་ཟེར་ང་དེ་བློ་བཟང་ལགས་དང་ཨུ་རྒྱན་ལགས་ནང་བཞིན་དྲི་བ་མེད་རེད། སྤྱི་འཐུས་ཡིན་པའི་ཆ་ནས་contribution or achievement ག་རེ་བཏོན་ཡོད། དུ་ཁོ་བསྡད་ཀྱི་འདུག་ཁོ་བསྡད་ཀྱི་མི་འདུག་ག་རེ་བྱས་ནས་བསྡད་ཀྱི་ཡོད་མ་རེད་ཟེར་དེ་དྲི་བ་དེ་ངས་ལན་རྒྱབ་ཐུབ་ཀྱི་མ་རེད་བ། ག་རེ་བྱས་བཞག་ཡོད་ལབ་ཡ་དེ་ཚོ་ཚང་མ་མཐོང་ཆུང་འདྲ་པོ་ཞིག་མཐོང་ཡས་རེད་དེ། ཡིན་ན་ཡང་ད་བཤད་མ་དགོས་ན་ཡག་པོ་རེད་བ། སྤྱི་འཐུས་རྣམ་པ་ཚོ་གིས་དགོངས་པ་ཡག་པོ་ཞིག་བཞེས་བྱས། དྲི་བ་དྲིས་ལན་ག་རེ་བཏང་པ་ཡིན་འདི་ལ་དངོས་གནས་to the point རེད་བ། ང་ཚོ་གྲོགས་པོ་གྲོགས་མོ་སྐད་ཆ་བཤད་པ་ནང་བཞིན་མ་ཡིན་པ་ལ་སྟངས་འཛིན་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་ཞིག་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་གལ་སྲིད་ཆབ་སྲིད་ཀྱི་ནང་ལོགས་ལ་སྟངས་འཛིན་བྱེད་མཁན་དེ་ཨ་ནི་དངོས་གནས་ཚད་དང་ལྡན་པའི་ལས་རིམ་རྣམ་གཞག་ལས་རིམ་དང་གྲུབ་དང་འབྲེལ་བྱས་ཨ་ནི་འདི་འདྲའི་སྤྲད་དེ་ག་ལ་ར་མ་ལུག་ཆགས་བྱས་ཨ་ནི་དངོས་གནས་དྲང་གནས་རྐུབ་བཀྱག་མགོ་ལ་གཞུ་ཡས་ཀྱི་གནས་སྟངས་འདི་འདྲ་མཐོང་སོང་། ང་ཚོ་ཡུ་རོབ་དེ་ཚོ་ལ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་མང་པོ་ཡོང་ཡས་དེ། འགོ་ནས་ཡོང་གི་འདུག་ད། འདི་དེ་ད་ད་རིང་ང་གོ་སྐབས་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། དངོས་གནས་མཁན་པོ་བསོད་ནམས་སྟོབས་ལྡན་ལགས་དེ་སྤྱི་འཐུས་ཚོགས་གཙོ་ལ་བཞག་པ་དེ་དགའ་པོ་ཞེ་པོ་བྱུང་། དེ་བཞིན་ང་དྲི་བ་བསྐུལ་ཡིན། ད་འདི་འདས་པ་རེད། ད་འདི་འདས་པ་ཚར་ཚར་བ་རེད་བ། དེ་འདི་ད་ང་ཚོ་འདི་དྲན་དགོས་རེད། ད་ང་ཚོ་འོས་བསྡུ་གི་དུས་ཚོད་དེ་ལ། སུ་བླུག་གི་ཡོད་ན་བགྲོ་གླེང་ག་རེ་བྱེད་དགོས་ན་བྱེད། འོས་བསྡུ་ཚར་བའི་རྗེས་ལ་ཨ་ནི་ཚང་མ་གིས་དེ་ལ་རྒྱབ་སྐྱོར་བྱས་ནས་ཅིག་མཉམ་རུབ་ཀྱི་ཐོག་ནུས་པ་ག་རེ་སྤུངས་ཡ་འདུག་དེ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་ཞུ་གི་ཡོད་རེད་ངས། ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་དེ་ཅིག་གོ་བརྡ་མ་འཕྲོད་ཟེར་ན་མི་འདུག་གང་ལྟར་དེ་ལ་གོ་རྟོགས་མེད་ཟེར་ན་མི་འདུག་འོང་སོ་སོ་ངོས་ནས་ཕྱོགས་ཞེན་ཆེ་དྲགས་ནས་ཟེར་ན་མི་འདུག་དེ་འདྲས་ཀྱི་གནས་སྟངས་དེ་ཡང་སེ་ཡང་སེ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཨ་ནི་ད་ལྟ་ཁྱེད་རང་དྲི་བ་འདྲ་ཡིན་ན་རེད། ད་གྲོས་ཚོགས་གཟིགས་བསྡད་རེད། གྲོས་ཚོགས་ནང་ལ་ངས་སྟངས་འཛིན་གནང་དགོས་རེད། སྟངས་འཛིན་གནང་དགོས་རེད། དེ་ཡིན་དུས་ངའི་ངོས་ནས་ད་དྲང་པོ་བདེན་པ་ཡག་པོ་ཅིག་ཡོང་ན་བསམ་ནས་ངས་གང་ཐུབ་ཐུབ་དེ་བྱེད་དགོས་རེད་ད། མཁྲིས་ནད་ཅན་གྱི་གངས་རི་དཀར་པོ་ལས་སེར་པོ་མཐོང་ཟེར་ཡ་ཅིག་རེད་བ། དེ་འདྲས་མཐོང་མཁན་ཡིན་ན་ནི་ང་ཚོ་ཞུ་ཐུབ་ཡ་ཟེར་གལ་ཡོད་མ་རེད་བ། ད་སོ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 ་གནས་ཚུལ་ཅིག་རེད་བ། དེ་ཡིན་དུས་ད་གྲོས་ཚོགས་ནང་ལོགས་ལ་ད་ལྟ་ངའི་ཁ་སང་ང་འདི་House of Commons ད་ལྟ་གྲོས་ཚོགས་འོག་མའི་ནང་ལ་ང་ཚོ་ཟུར་ཉན་འགྲོ་རེད། ཟུར་ཉན་འགྲོ་དུས་ཚོགས་གཙོ་གི་སྟངས་འཛིན་བྱེད་དགོས་དུས་སྤྱི་འཐུས་རྣམ་པ་གི་དཔེ་བརྩི་བཀུར་ཞེ་པོ་ཤོར་གི་འདུག་ད། ཚོགས་གཙོས་stop ཟེར་དུས་ཨེ་འདྲ་འདྲ་བྱས་ནས་མར་བསྡད་བཞག་གི་འདུག་བ། ང་ཚོ་གྲོས་ཚོགས་ནང་བསྡད་ཡོད་མ་རེད། ད་ཚང་མ་རེད་ད། ཨོ། ཚོགས་གཙོས་ཀྱིས་སྟངས་འཛིན་བྱེད་དགོས་དེ་ལ་བརྩི་བཀུར་ཡོང་གི་མེད་པ་བྱས། མེད་པ་མ་ཟད་དེ་རུ་རིགས་གཅིག་གིས་ཚོགས་གཙོ་ལ་ཡར་བཀའ་བཀྱོན་གནང་བསྡད་ཀྱི་རེད། དེ་ཡིན་དུས་ཨ་ནི་དེ་ད་ཚོགས་གཙོ་ལ་དབང་ཚད་དུ་ཅི་ཡོད་རེད། ད་དེ་འདྲའི་ཐ་ཚིག་བཏང་རེད་བ། ཐ་ཚིག་བཏང་ནས་མ་ཉན་ན་ཚོགས་གཙོས་དེ་ནས་མར་བཏོན་ཆོག་ཡ་ཅིག་ད་ཡོད་རེད། ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གི་ནོ་ཡོད་རེད་མེད། དེ་སྒྲིག་གི་ནོ་ཡོད་རེད། ཨོ་ད་དེ་ཞུ་བ། དེ་ཞུ་བ། དེ་སྒྲིག་གི་ནོ་ལོ་ཡོད་རེད་ལ་ཡིན། དེ་འདི་ཡོད་རེད། དེ་ཡིན་ན་ང་ཚོ་གྲོས་ཚོགས་ཀྱི་ང་ཚོ་གྲོས་ཚོགས་ནང་ལོགས་ལ་ཀོ་རམ་ཅིག་ཡོད་རེད། འོ། གྲོས་ཚོགས་འཐུས་མི་30་མེད་ན་ཚོགས་ཐུབ་ཀྱི་ཡོད་མ་རེད་ད། ད་གཅིག་མར་བཏོན་པ་ཞིག་ན་དེའི་རྗེས་ལ་མང་པོ་ཅིག་ལངས་སོང་བ་ཡིན་ན་འོ་ང་ཚོ་ཚོགས་ཐུབ་ཀྱི་ཡོད་མ་རེད་ད། དེ་འདི་ཕྱོགས་མང་པོ་ལ་བསམ་བློ་བཏང་ནས་འདི་སྟངས་འཛིན་བྱེད་དགོས་པ་རེད་མ་གཏོགས་འོ་གང་ཟག་གཅིག་གི་འདོད་པ་ཚིམ་གཞན་པ་དེ་ཚོ་ཡ་མེད་བཏང་རྐྱང་བྱེད་ཀྱི་ན་དེ་འགྲིག་གི་མ་རེད་བ། དེ་འདྲས་ཀྱི་ཐོག་ནས་གྲོས་ཚོགས་ཀྱི་འགྲོ་སྟངས་དེ་འདྲས་ཆགས་བསྡད་རེད། དེ་འདི་རྣམ་པ་ཚོ་དགོངས་པ་བཞེས་ཀྱི་ཡོད་རྒྱུ་རེད། ང་གཙོ་སྐྱོང་བྱེད་མཁན་ལ་ཡང་དཀའ་ལས་ཡོད་རེད། དེ་འདི་ངས་དཀའ་ལས་ཡོད་པ་ཁས་ལེན་གྱི་ཡོད། དེ་འདི་ངའི་ངོས་ནས་གང་ཐུབ་ཐུབ་བྱས་ནས་ཁོ་དྲང་པོ་དང་བདེན་པ་ཡོང་ཐུབ་ཡ་ལ་ཐབས་ཤེས་དེ་བྱེད་ཀྱི་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་དང་པོ་ལན་དེ། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་དེ་འདྲ་གཅིག་གསུངས་སོང་། དེ་འདྲ་དབུ་མའི་ལམ་གྱི་ཐོག་ལ་རེད་བ། དབུ་མའི་ཐོག་ལ་དེ་ལ་དབུ་མ་ལས་ཡག་ག་མེད་ཟེར་བཞིན་གསུངས་རེད། ད་དབུ་མ་ལས་ཡག་ག་མེད་ཞིག་མེད་ན། སྤྱི་འཐུས་གང་ཟག་སྤྱི་འཐུས་ང་ཚོའི་གི་བོད་བཙན་བྱོལ་གཞུང་གི་སྒྲིག་འཛུགས་ནང་ལ་སླེབས་རྒྱུ་གི་སྤྱི་འཐུས་42་འདི་ག་འདྲ་ཅིག་གི་ཐོག་ལ་ལྟ་བ་ག་འདྲ་ཅིག་གི་ཐོག་ལ་བཞེངས་ནས་བཞུགས་ཡོད་རེད། དབུ་མའི་ལམ་གྱི་ཐོག་ལ་བཞུགས་པ་དེ་རང་བཙན་གཙང་མ་གི་ཐོག་ལ་བཞུགས་ནས་བཞུགས་ཡོད་རེད། རང་བཙན་གཙང་མ་ཐབས་བྱས་ན་ང་ཚོ་དྲག་སྤྱོད་ཀྱི་ལམ་ལ་འགྲོ་སྲིད་ཀྱི་རེད། དབུ་མའི་ལམ་གྱི་ལྟ་བ་འདིའི་ཐོག་ནང་ལ་ཞི་བའི་ལམ་ཡིན་ཟེར་གྱི་རེད། བྱས་ཙང་འདི་འདྲའི་ཐོག་ལ་མཉམ་དུ་སྤྲད་བྱས་ཨ་ནི་གྲོས་ཚོགས་ནང་སླེབས་དུས་ག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་འདུག་ང་ཚོར་མི་གང་ཟག་ལ་དཀའ་ངལ་འཕྲད་ཡོང་གི་འདུག་རེད་བ། ང་ལ་དྲི་བ་དགོས་དེ་དེ། ཕལ་ཆེར་དྲི་བ་དགོས་ཡ་དང་དེ་ངས་དེ་ལབ་ད་ད་གིན་གང་བྱས། སྐུ་མདུན་གྱི་དགོངས་པ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས་སྐྱིད་སྡུག་མཉམ་མྱོང་བྱས་ནས་བསྡད་དེ་ད་དོར་ཐབས་མེད་པའི་སྲིད་བྱུས་དེ་རེད། བྱས་ཙང་འདི་འདྲའི་གི་དགོངས་པ་འདི་ནང་བཞིན་གྱི་མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་གི་མི་འདི་འདྲའི་གི་ཚང་མས་གི་ད་ག་རང་བསམ་གྱི་ཡོད་ན། ཨ་ནི་ང་ཚོ་ལ་ཡ་ཐབས་ལམ་བཟོ་ལྟ་ལམ་ཁ་བཟོ་འགྲོ་མཉམ་དུ་བསྡད་དང་མཉམ་དུ་བྱས་ནས་ཡོང་ཡ་དེ་ད་ལྟའི་སྐབས་ལ་ཡ་ག་ཚ་སྲིད་བྱུས་དེ་དབུ་མའི་ལམ་ལས་ལྷག་ཡོད་མ་རེད། དེ་ངའི་བསམ་ཚུལ་ཡིན། ཡིན་མིན་ཁྱེད་རང་ཚོ་ལྟ་ཟེར་ལབ་ཡོད་རེད། གཉིས་པ་དེ་ལ་ཡ་གི་སྒྲིག་འཛུགས་ནང་ལ་ཡ་ ཚང་མ་དངོས་གནས་བྱས་ན་མི་མང་གིས་ཡར་བསྐོས་དུས་ཙམ་པ་ཡ་གི་བོད་མི་གི་ཆབ་སྲིད་ཀྱི་འགན་འཁྱེར་མཁན་ཐག་བཅད་མཁན་དེ་འགན་ཙམ་པ་སྤྱི་འཐུས་བྱེད་པའི་སྐབས་ལ་བརྒྱ་ཆ་100་དབུ་མའི་ལམ་རང་བསྡད་དགོས་རེད་བསམ་གྱི་ཡོད་རེད། ང་རང་གི་བསམ་ཚུལ་ཡིན་ན་དབུ་མའི་ལམ་བསྡད་དགོས་རེད། ད་རིང་ར་བྱས་སང་ཉིན་ལུག་བྱས་དེ་འདྲའི་ལུགས་སྲོལ་ད་གང་ཡང་ཡོད་མ་རེད་དེ། ཡིན་ནའི་གི་ལྷག་འདི་ལ་ད་མུ་མཐུད་ནས་བྱས་མི་ཚེ་ཁོ་རང་མ་བྱུང་ནའི་གི་ཨ་ལས་ལོ་5་རེད་ལོ་10་རེད་འདི་རིང་ག་ལ་ད་ཡ་གི་སྒྲིག་འཛུགས་འདི་ནང་དེ་ཚང་མ་སྒྲིག་འཛུགས་དེ་གི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་འདི་ཚང་མ་ཡ་གི་འདས་པའི་རིང་ལ་100་ངའི་བསམ་ཚུལ་ད་ཡང་འདི་མཐའ་གཅིག་ནས་ངས་ཁས་ལེན་ཡིན་བསམ་ཚུལ་འདི་100་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ལངས་ནས་བསྡད་དགོས་རེད་བསམ་འདི་ངའི་བསམ་ཚུལ་དེ་ཡིན། ད་ཡིན་ནའི་མི་ཐུག་ཁོ་བསྡད་ཀྱི་འདུག་ཁོ་བསྡད་ཀྱི་མི་འདུག་ཕ་ག་རེ་བྱས་ནས་བསྡད་ཀྱི་ཡོད་མ་རེད་ཟེར་འདི་དྲི་བ་འདི་ངས་ལན་རྒྱབ་ཐུབ་ཀྱི་མ་རེད་བ་ལགས། མཐུན་ལམ་བྱེད་པའི་སྐབས་དེ། རྒྱ་ནག་གཅིག་ཟེར་མཁན་འདི་ངོས་ལེན་བྱེད་ཀྱི་ཡིན། རྒྱ་ནག་གཅིག་ཟེར་མཁན་འདི་ངོས་ལེན་བྱས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་འགྲིག་འགྲོ་གི་རེད། ང་ཚོ་དཔེ་འཆམ་མཐུན་དགོས་རེད། རྒྱ་ནག་གཅིག་ཟེར་མཁན་འདི་ངོས་ལེན་མ་བྱས་ན་ཡོང་མ་རེད། ད་དེ་འདྲའི་བོད་འདི་སྐོར་ལ་གི་རྙོག་དྲ་ཡོང་དུས་ཨོ་དེ་ལ་ལག་པ་འཆང་རྒྱུ་ཡོད་མ་རེད་ད། རྒྱ་མིས་ཟེར་གྱི་ཡོད་རེད་བ། བྱེད་དུས་ཙམ་པ་ད་དབྱིན་ཇིའི་གྲོས་ཚོགས་འདིའི་ནང་ལ་བོད་པ་ཟེར་དུས་བོད་པ་འདི་ངོས་ལེན་རེ་ཅིག་རོབ་ཏུ་ཁ་བྱེད་ཀྱི་ཡོད་རེད། དེ་ཡིས་འགྲོ་བ་མི་དང་དམངས་གཙོའི་ལུགས་སྲོལ་གྱི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་དབྱིན་ཇི་གཞུང་ཁོ་རང་གི་ཆབ་སྲིད་གཏིང་ཟབ་པ་ནག་པོ་འདི་ཐོག་ནས་བོད་པ་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། དེ་བོད་པས་ཤེས་ཀྱི་ཡོད་རེད་དེ་ལག་པ་ཞེ་དྲག་མ་ཆགས་ཀྱི་མི་འདུག་བ། དེ་ཚོས་ད་བོད་གཞུང་ནས་ང་ཚོའི་གྲོས་ཚོགས་ནས། ཡིག་ཆ་ནང་ལ་ཕབ་བྱས་ཡི་གེ་བྲིས་ནས་ཁོང་ཚོས་སྤྱི་ཚོགས་ལ་བྲིས་ཀྱི་ཡིན་ན་ཁོང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ན་འདིའི་སྒང་ལ་ལངས་དགོས་འདུག་བོད་འདི་བོད་ཟེར་མཁན་བོད་རིགས་ཟེར་མཁན་འདི་བོད་ཟེར་མཁན་འདི་ཁྱེད་ཚོ་གི་གཞུང་གིས་ངོས་ལེན་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་སྐད་ཆ་དྲིས་དགོས་འདུག One China Policy ཟེར་ཡོད་རེད་བ། དེ་གཞུང་སྟངས་དེ་བོད་དུ་བསྟན་ནོ་ད་དེ། ཐུག་ཡ་མེད་པའི་གནས་སྟངས་ཀྱི་ང་ཚོ་ད་ལྟ་འགྲེལ་བཤད་རྒྱག་དགོས་རེད། དེ་གཙོ་བོ་ཐའེ་ཝན་དང་རྒྱ་ནག་གི་དེ་སྲིད་བྱུས་དེ་མིང་དེ་ཨ་རི་རང་གིས་བཟོ་རྒྱུ་བྱས་དེ་ང་ཚོ་ངོས་འཛིན་བྱེད་དགོས་རེད། ད་ད་ལྟ་དེ་ཆགས་ཡོང་དུས་ད་རྒྱ་ནག་ལས་ག་རེ་ཟེར་ཁ་གཏད་ཟེར་ན་མི་འདུག་ཐོབ་ཐང་བཙན་འགེལ་མང་པོ་ཆགས་ཡོད་རེད་བ། བོད་ཡུ་གུར་སོག་པོ་ད་མན་ཇུ་དེ་འདྲ་ཡོད་རེད། མན་ཇུ་མི་རིགས། ཆབ་སྲིད་དེའི་འོག་ལ་ད་ཐོབ་ཐང་བཙན་འགེལ་ཚང་མ་One China Policy དགོས་ཀྱི་ཡོད་ཟེར་ཡ་འདྲ་བོ་ཅིག་ཁོ་རང་ཚོ་ད་བརྡ་འདྲ་ཅིག་དེ་བཏང་གི་ཡོད་རེད་མ་གཏོགས་དངོས་ཡོད་ཀྱི་ད་ཞིབ་འཇུག་བྱས་པ་ཡིན་ན་ཐའེ་ཝན་དང་རྒྱ་ནག་གི་གནས་སྟངས་གཅིག་པུ་ཆགས་བསྡད་ཀྱི་རེད། དེ་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ད་ཨ་རི་གི་ད་ལྟ་Reserve Tibet Act ནང་ལོགས་ལ་ད་ད་ལྟ་རྒྱ་ནག་གིས་བཤད་བསྡད་དེ་བོད་ཟེར་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་བསྡད་ཀྱི་རེད་ད། Tibet is a part of China since ancient times. དེ་འདྲ་བཤད་བསྡད་ཀྱི་འདུག་བ། ད་དཔེ་དེ་ancient་གི་དུས་ཚོད་ད་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་བཤད་བསྡད་ཀྱི་རེད་བ། ད་དེ་ད་ལྟ་ཉེ་ཆར་ད་ཨ་རི་གི་ཁྲིམས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད་ད། བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པ་རྒྱལ་བ་རིན་པོ་ཆེ་གིས་ཁས་ལེན་གནང་ཡོད་མ་རེད། དངོས་ཡོད་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་གི་ཆ་ཤས་མ་རེད་ཟེར་ནས་ཐག་ཆོད་པའི་ཐོག་ནས་གསུངས་ཡོད་རེད་ད། ད་ང་ཚོ་ཁ་ཚོ་དེ་དབྱིན་ཇི་གྲོས་ཚོགས་ཀྱི་ཚོགས་གཙོ་ལས་དེ་དགོས་ཀྱི་འདུག་ཟེར་ཞུས་ཡོད་རེད་ད། རྒྱ་ནག་གི་ད་misinformation་དེ་ཤུགས་ཆེན་པོ་ཆགས་ཀྱི་འདུག་ཟེར། ད་དེ་འདྲས་ཀྱི་ཁྲིམས་ཀྱི་བྱུང་བ་ཡིན་ན་ཨ་ནི་ང་ཚོ་དེ་ད་ང་ཚོ་གི་ཞུ་སྐུལ་བྱེད་དགོས་ད་ང་ཚོ་གི་གདོང་ལེན་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་དེ། དབྱིན་ཇིའི་གཞུང་རང་གི་ངོས་ནས་ཕྱི་སྲིད་ལས་ཁུངས་རང་གི་ངོས་ནས་རྒྱ་ནག་གིས་དེ་འདྲས་བཤད་པ་ཡིན་ན་དེ་ལ་ལན་རྒྱག་དགོས་ཡ་ཁོ་རང་ཁྲིམས་རང་གི་གནས་བབ་འདྲ་བོ་ཞིག་བཟོ་ཐུབ་ན་ཟེར་དེ་ཆགས་བསྡད་རེད། ད་དེ་གྲོས་ཚོགས་གཅིག་པུ་མ་རེད། སྲིད་སྐྱོང་རེད། བཀའ་ཤག་རེད། ཚང་མ་གིས་ད་ང་ཚོ་EU་གི་དབྱིན་ཇི་ད་EU་ལབ་དགོས་རེད་པ། ད་ཡུ་རོབ་མཐུན་ཚོགས་ནང་ལོགས་ལ་ཡོད་མཁན་རྒྱལ་ཁབ་མ་འདྲ་བ་མང་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་ལ་ང་ཚོ་ཞུ་སྐུལ་བྱེད་དགོས་རེད། ད་ཡིན་ན་ཡང་རྒྱལ་ཁབ་སྟོབས་ཆེ་ཆུང་དང་དཔལ་འབྱོར་གྱི་ཤུགས་རྐྱེན་དེའི་དབང་གིས་ད་ང་ཚོ་གི་འཐབ་རྩོད་ཀྱི་གནས་བབ་དེ་ཡར་ཚུད་ཐུབ་ཀྱི་ཡོད་མ་རེད་ད། ད་ཁོ་ཚོ་ཐད་ཀར་འབྲེལ་བ་ཡོད་མ་རེད་པ། ད་དྲང་པོ་ཞུ་བ་ཡིན་ན་སོ་སོ་གི་ཁེ་ཕན་དང་འབྲེལ་བ་ཡོད་མ་རེད་པ། དེ་ཡིན་དུས་ང་ཚོ་ཁོ་རང་ཚོ་ཁེ་ཕན་དང་ང་ཚོ་འབྲེལ་བ་བཟོ་ཐུབ་དགོས་ཡ་བསམ་བློ་བཏང་གི་འདུག་ད་ང་ཚོ་ག་རེ་རྒྱ་མཚམས་ལས་བརྒལ་བའི་གནོན་ཤུགས་ཟེར་ཡ་དེ་Transnational Repression་ཟེར་མ་རེད་པས། ཨིན་ཇིའི་ཐོག་ལ་repression་ཟེར་བ། དེ་འདྲས་དེ་ང་ཚོ་ཚང་མ་ལ་འབྲེལ་བ་ཆགས་ཀྱི་ཡོད་རེད་པ། ད་ཨིན་ཇིའི་ནང་ལ་ཡོང་མཁན་གྱི་མི་སེར་ད་བོད་ནང་སྤུན་ཀྱག་དེ་ཚོ་ལ་དཀའ་ངལ་སྤྲད་ཀྱི་ཡོད་རེད། དེ་ནི་ང་ཚོ་དེ་འདྲས་སྤྲད་ཀྱི་འདུག་ཟེར་ང་ཚོ་མངོན་གསལ་དོད་པོ་ཞུ་ཐུབ་པ་ཡིན་ན། ཏན་ཏན་གྱི་ད་ང་ཚོ་གི་ཨིན་ཇིའི་ནང་ལོགས་ཀྱི་མི་སེར་གཅིག་ལ་ཨིན་ཇིའི་གཞུང་གི་དེ་གི་ཚོར་བ་དེ་ལ་ཏོག་ཙམ་ཡ་ལན་བྱེད་དགོས་ཀྱི་རེད་པ། ད་དེ་འདྲས་ཀྱི་ཏོག་ཙམ་ཡོང་ཐུབ་ཀྱི་མེད་ན་བསམ་གྱི་ཡོད་རེད། ད་ང་ཚོ་དེ་ཚོ་བཟོ་དགོས་ཀྱི་རེད། ད་གནས་ཚུལ་བཟོ་དགོས་ཀྱི་རེད། ད་ང་ཚོ་ད་ལྟ་གཅིག་དེ་རེད། ང་ཚོ་དམངས་གཙོ་གི་ལམ་དུ་འགྲོ་གི་ཡོད་རེད། དམངས་གཙོའི་སྒྲིག་འཛུགས་ག་པར་ཡིན་ན་ང་ཚོ་མཉམ་དུ་འབྲེལ་བ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་འགྲོ་བ་མིའི་ཐོབ་ཐང་རྩོད་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་རྩོད་མཁན་ག་པར་ཡོད་པ་ཡིན་ན་ང་ཚོ་འབྲེལ་བ་གཅིག་ཆགས་ཀྱི་ཡོད་རེད། ད་དེ་ཡི་གེ་རྩ་འདྲ་ཅིག་རེད་བ། དེ་ལས་སྤྲོས་པའི་གི་ད་ཁ་ཐུག་བོད་རང་ཐད་ཀར་འབྲེལ་བ་ཡོད་ཆོག་གི་ད་ཚོར་བ་ག་རེ་བཟོ་ཐུབ་ཀྱི་འདུག་ཟེར་སྦྱོར་བ་དེ་ཚོ་ང་ཚོ་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་བསོད་ནམས་ར་དར་ལགས་ལ་ང་ཚོ་སྐད་དང་རིག་གཞུང་གལ་ཆེན་པོ་ཞེ་པོ་ཅིག་རེད། རེད། ང་ཚོ་སྐད་དང་རིག་གཞུང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་རྩ་ཆེ་ཤོས་དེ་རེད། སྐད་དང་རིག་གཞུང་མེད་ན་ང་ཚོ་བྱ་དེ་གཅིག་སྐྱེ་ཐུབ་པ་ནང་བཞིན་རེད་ཡོད་མ་རེད། ཡིན་ནའི། སྐད་དང་རིག་གཞུང་ལས་ལྷག་ག་འདི་འཛམ་གླིང་འདི་གི་གཞི་རྩ་འདི་བཙན་བྱོལ་གཞུང་སྒྲིག་འཛུགས་འདི་རེད། བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་ཨ་ནི་དངོས་གནས་དྲང་གནས་ཀྱི་ཡིན་ན་ཁྱོ་མ་དང་ཁྱོ་མ་བྱས་པ་ཡིན་ན་ཨ་ནི་ང་ཚོའི་སྐད་དང་རིག་གཞུང་དང་ཆབ་སྲིད་ད་ག་བ་ལ་བྱས་ནས་ཨ་ནི་གཞི་རྩ་འདི་ག་བ་སླེབས་ཀྱི་རེད། ཁྱེད་རང་གི་དྲི་བ་དགོས་ཡ་དེ་ཡི་གེ་ག་རེ་ཟེར་སྐད་ཡིག་གལ་ཆེན་པོ་རེད་ལ་ད་ག་རང་མོས་མཐུན་བྱེད་ཀྱི་ཡོད། ངས་ད་ག་རང་ལ་ཡིན། ཨ་ནི་ད་ལྟ་ཨ་ཁུ་ལགས་ཀྱིས་དེ། ཨ་ཁུ་ལགས་ཀྱིས་ད་ལྟ་དྲི་བ་བསྐུར་ཡས་དེ་ཨ་ནི་དེ་འདྲའི་དབུ་མའི་ལམ་གྱི་སྲིད་བྱུས་ག་འདྲ་རེད་ལབ་ན་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་བཞག་རྒྱུ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་སྲིད་བྱུས་ཅིག་རེད། མ་འོངས་པ་རྣམ་པ་ཚོ་གིས་རང་བཙན་རྩོད་དགོས་རེད་ལབ་ཀྱི་ཡོད་ན་དེ་གྲོས་ཚོགས་ནང་ལ་གྲོས་སླེབས་ཀྱི་རེད། དེ་དེ་ལ་གཏན་འབེབས་བྱས་སོང་ན་རང་བཙན་རྩོད་དགོས་ན་ག་རེ་རྩོད་དགོས་ན་དེ་གཏན་འབེབས་བྱས་ཏེ་དེ་གི་སྲིད་བྱུས་བཞག་གི་རེད་བ། དེ་འགྲོ་སྟངས་དེ་ག་རང་རེད་ཞུ་ཡ་ཡིན་ལོ། ཐུགས་རྗེ་ཆེ། ང་ཚོ་གི་མི་མང་གི་དེ་ནས་ཡ་གཅིག་ད་སྙན་ཞུ་བརྒྱབ་བྱས། ང་ཚོ་རང་བཙན་ལག་དེབ་ཀྱི་ཨ་ནི་དཔྱ་ཁྲལ་སྤྲད་མཁན་ཨང་གྲངས་དང་ཞིག་ཚང་མ་བཏང་བྱས་ཨ་ནི་ཅིག་སྙན་ཞུ་ཕུལ་བ་འདི་ལ་ཨ་ནི་བདག་ཐོབ་ག་འདྲ་ཞིག་རྒྱག་གི་ཡོད་རེད། ལོ་5་4་5་2་3་ཅིག་ནང་ལོགས་ལ་མི་སྟོང་ཕྲག་དྲུག་བདུན་ཅིག་གིས་སྙན་ཞུ་བརྒྱབ་པ་འདི་ཨ་ནི་ཡིག་འཁྱམ་ཆགས་བཞག་ཟེར་ནས་གསུངས་པ་རེད། ད་འདི་འདྲའི་གི་དམངས་གཙོའི་གི་འགྲོ་སྟངས་ལམ་ལུགས་དེ་ག་འདྲ་ཞིག་ཡོད་རེད། ང་ཚོའི་གི་ཨིན་ཇིའི་གི་ལུང་པའི་གི་དམངས་གཙོའི་གི་འགྲོ་སྟངས་དང་ང་ཚོ་MP་གཅིག་ལ་ང་ཚོའི་གི་ཡི་གེ་ཞིག་ད་རེས་བཏང་མེད་ན་བདུན་ཕྲག་གཅིག་ནང་ལོགས་ལ་ཁྱེད་རང་ཚོ་ལ་ལན་སླེབས་ཡོང་གི་རེད། ཏག་ཏག་ཁོ་རང་ག་རེ་བྱེད་དགོས་འདུག་བྱེད་ཀྱི་ཡིན་ན་བྱེད་ཀྱི་བྱེད་ཀྱི་ཡིན་ན་མེད། ང་ཚོའི་གི་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི། སྙན་ཞུ་ཕུལ་ཟེར་ཏེ། བར་སྐབས་ཅིག་ནས་ང་ཚོ་སྤྱི་ཚོགས་ནང་ད་སྤྱི་འཐུས་སྐབས་སྔོན་མ་ནས་རེད་ད། སྤྱི་འཐུས་སྐབས་སྔོན་མའི་སྐབས་སུ་ད་ཟང་ངེ་ཟིང་ཞེ་པོ་ཅིག་སླེབས་རེད། ད་སྒྲིག་འཛུགས་ནང་ལོགས་ལ་དེ་འདྲ་སླེབས་ཡོད་དུས་ད་མི་ཚང་མ་གིས་ཡི་གེ་བཏང་ཡི་གེ་བཏང་ཨི་མེལ་ནང་ལོགས་བཏང་ཁྲིམས་ཞིབ་ཁང་གིས་ཨི་མེལ་དང་བཅས་པ་སྒོ་རྒྱག་དགོས་ཡ་ཆགས་རེད་ད། དེ་ཡི་གེ་གང་བྱུང་མང་བྱུང་བཏང་བསྡད་འབྱོར་བ་དེ་ཡི་གེ་བཏང་མང་པོ་དང་བཀའ་ཤག་རེད་ད་གྲོས་ཚོགས་ལ་དེ་འདྲ་བཏང་དེ་ད་འགན་འཁུར་ཤེས་ཡ་ཡོད་མ་རེད། ཁྱེད་རང་གི་ཡི་གེ་གཅིག་སླེབས་ཀྱི་ཡོད་རེད། ཁྱེད་རང་ལ་འགན་འཁུར་ན་འོ་ཁོས་ཡི་གེ་གཅིག་སླེབས་ཀྱི་རེད། ཁོས་གཅིག་སླེབས་ཀྱི་ཡོད་རེད། ད་ཡི་གེ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་དེ་ཡི་གེ་དེ་ཕ་གིའི་གྲོས་ཚོགས་གཅིག་པུ་ལ་གཏོང་ན་འགྲིག་གི་རེད་བ། གཏོང་མ་རེད། སྤྱི་ཚོགས་ནང་ལོགས་ལ་ཕར་ཡོངས་བསྒྲགས་བྱེད་ཀྱི་ཡོད་རེད། ད་ངས་དེ་བྱེད་ཀྱི་ཡོད་ཟེར་ཡ་འདྲ་བོ་ཅིག་ཁྱབ་བསྒྲགས་བྱེད་ཀྱི་རེད། ད་དེ་འདྲ་ཡིན་ན་ང་ཚོ་ཐག་གཅོད་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་ཐག་གཅོད་མང་མོས་བྱེད་ཐུབ་མ་རེད། སྤྱི་མོས་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཨ་ནི་ང་ཚོ་ཡིག་ཆ་དེ་ལ་ལན་འདེབས་འགན་འཁུར་བྱེད་དགོས་ཡ་གི་ང་ཚོ་ཚོགས་ཆུང་ཅིག་བཙུགས་རེད། ད་བྱེད་སྟངས་ཅིག་ཡོད་རེད་བ། ཚོགས་ཆུང་བཙུགས། ཨ་ནི་ཚོགས་ཆུང་གི་ཐོག་ནས་ཨ་ནི་རྒྱུན་ལས་ནང་ཁུལ་ནས་ང་ཚོ་ཕྱི་ལོགས་ནས་ཚུར་ཡིག་འབྲེལ་གྱི་ཐོག་ལ་ང་ཚོ་འགན་འཁུར་བྱེད་སྟངས་ཅིག་ཡོད་རེད་བ། དེ་ཐག་གཅོད་ཅིག་ཡོད་རེད་ད། ཨ་ནི་དེ་དང་མ་མཐུན་ན་ང་ཚོ་སུ་གཅིག་སུས་ཡི་གེ་བཏང་བ་ཡིན་ན་ལན་རྒྱག་དགོས་ཡོད་མ་རེད་ད། དེ་ནང་བཞིན་ཏག་ཏག་བྱུང་བ་ཡིན་ན་ང་ཚོ་སུས་ཡི་གེ་བཏང་བ་ཡིན་ན་ལན་རྒྱག་དགོས་ཡོད་རེད། འགན་འཁུར་བྱེད་དགོས་ཡོད་རེད། ད་གནས་སྟངས་དེ་འདྲའི་ཆགས་བསྡད་རེད། ད་ལྟ་རྣམ་པ་ཚོ་གསུང་ཆོག་དེ་རྣམ་པ་ཚོ་ཡི་གེ་དེ་འབྱོར་ཡོད་རེད་ད། ཡི་གེ་འབྱོར་རེད། ཡིན་ན་ཡང་དེ་གི་ཡི་གེ་ངོ་བཤུས་དེ་ཚང་མ་ཡོངས་གྲགས་དྲ་རྒྱ་ཐོག་ལ་བཏང་ཡོད་རེད་ད། དྲ་རྒྱ་ཐོག་ལ་སྤྱི་ཚོགས་དྲ་རྒྱ་ལ་གཏོང་ཚར་བའི་གཞུག་ལ་ང་ཚོ་འགན་འཁུར་བྱེད་མི་དགོས་ཟེར་ནས་ང་ཚོ་གི་ཐག་གཅོད་དེ་ལ་ཡོད་རེད་ད། དེ་གི་གནས་བབ་ཀྱི་ཐོག་ནས་དེ་འགྲོ་རེད་མ་གཏོགས་དེ་མ་ཡིན་པའི་ང་ཚོ་འགན་འཁུར་ལེན་དེ་ཆ་ཚང་གནང་དགོས་རེད་ཟེར་ནས་དེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དེ་བློ་བཟང་ལགས་དང་ཨུ་རྒྱན་ལགས་ནང་བཞིན་དྲི་བ་མེད་རེད། ང་དྲི་བ་འདི་ཡིན་ལེ། ལས་རིགས་རྣམ་གཞག་ཟེར་གྱི་འདུག་ཨ་ལེ། འདི་ལ་མང་ཉུང་འདྲ་ཅིག་ཚད་ཅིག་ཡོད་རེད་ཡོད་མ་རེད། འདི་གི་རྙོག་དྲ་ལང་གི་ཡོད་པ་འདྲ་བོ་ཅིག་ང་རང་ཐེངས་ཁ་ཤས་ལྟ་དུས་དེ་ནས་འདི་དོ་སྣང་བྱུང་ཟེར་བ་ལ། ལས་རིགས་རྣམ་གཞག་ཟེར་ཡ་དེ་ངས་དེ་ནམ་རྒྱུན་རྣམ་པ་ཚོ་ནང་བསྡད་ན་ལས་རིགས་རྣམ་གཞག་ཚོགས་གཙོ་ལ་བསྟན་རོགས་ཅིག་ལབ་དགོས་རེད་ད། ལས་རིགས་རྣམ་གཞག་ཚོགས་གཙོ་ལ་བསྟན་ན་ཚོགས་གཙོའི་ལམ་ཁ་ཅིག་བཟོ་དགོས་རེད་ད། ལས་རིགས་རྣམ་གཞག་ཚོགས་གཙོ་ལ་བསྟན་དགོས་པ་མ་རེད། ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་རིགས་གཅིག་གིས། སྤྱི་འཐུས་ནང་ཁུལ་ཕན་ཚུན་སོ་སོ་ཚིག་དེ་རྣ་བ་མ་འགྲོ་ན་ཨ་ནི་ལས་རིགས་རྣམ་གཞག་བསྟན་གཅིག་ལན་རྒྱག་འོང་གཅིག་དེ་འདྲས་བྱས་ནས་དེ་བཤད་དེ་ད། ལས་རིགས་རྣམ་གཞག་ལ་འོང་ཐད་ཀར་ལེན་དགོས་པ་རེད་ད། ང་ལས་རིགས་རྣམ་གཞག་ཟེར་བ་འདི་ཐད་ཀར་ཡར་ལེན་དགོས་ཀྱི་རེད། ཚོགས་གཙོ་གིས་མ་གཏོགས་འོང་དེ་མ་ལེན་ནས་བཞག་ན་འགྲིག་གི་ཡོད་མ་རེད་ད། ད་ལྟ་ང་ཚོ་སྒྲིག་གཞི་ནང་ལོགས་ལ་ལས་རིགས་རྣམ་གཞག་ཟེར་ཐད་ཀར་ཡར་ལེན། ཨ་ནི་དེ་གི་ལས་རིགས་རྣམ་གཞག་དེ་བཤད་རྒྱུ། ཨ་ནི་དངོས་གནས་བཤད་ན་ཚོགས་གཙོའི་ལས་རིགས་རྣམ་གཞག་གི་གོ་དོན་ངོ་མ་དེ་འདི་རེད་ད། ཚོགས་གཙོའི་སྟངས་འཛིན་བྱེད་སྟངས་དེ་ཡང་ན་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་དང་འགལ་གྱི་ཡོད་པ་ཡིན་ན་གཅིག་དེ་རེད། ཡང་ན་ང་ཚོ་སྲོལ་རྒྱུན་གྱི་གྲོས་ཚོགས་འགྲོ་སྟངས་བྱེད་རོགས་དེ་དང་འགལ་གྱི་འདུག་ན་དེ་འགལ་གྱི་འདུག་ད་ཚོགས་གཙོ་ལ། ཨ་ནི་ལས་རིམ་འདི་འདྲས་ཅིག་འགྲོ་དགོས་ཀྱི་འདུག་ད་ཟེར་ཚོགས་གཙོར་དངོས་གནས་སོ་སོ་ལས་རིམ་རྣམ་གཞག་འགལ་བ་དང་མཉམ་དུ་ལམ་སྟོན་འདི་འདྲས་ཅིག་ཡར་སྤྲད་དགོས་རེད། ད་ལས་རིམ་འདི་འདྲས་ཅིག་འགྲོ་དགོས་ཀྱི་འདུག་ལབ་དགོས་རེད། ཨ་ནི་ཚོགས་གཙོས་ད་ཐག་གཅོད་བྱེད་ཡ་རེད་ད། འགལ་ཡིན་ན། ལྷག་པར་དུ་བཅའ་ཁྲིམས་འདྲ་བོ་འགལ་བསྡད་ན་ལས་རིམ་དེ་ག་རང་འགྱུར་བ་བཏང་ཡ་རེད་མ་གཏོགས་དེ་འགྲིག་གི་ཡོད་མ་རེད་ད། ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གཞི་དང་འོ་འགྲེལ་བཤད་རྒྱབ་ནས་ཁོ་འགལ་མེད་ན་འགལ་མི་འདུག་ཟེར་ནས་འགྲེལ་བཤད་རྒྱག་དགོས་ཀྱི་རེད། དེ་ནས་འོ་ཚོགས་གཙོས་ཐག་གཅོད་གང་བྱས་ཚར་བ་དེ་ ད་མཐའ་མའི་ཐག་གཅོད་རེད། ད་དེ་འགྲིག་སོང་མ་སོང་ཟེར་དངོས་གནས་བཤད་ན་བགྲོ་གླེང་བྱེད་ཆོག་གི་ཡོད་མ་རེད། ད་གྲོས་ཚོགས་ནང་ལོགས་ལ་ང་ཚོ་ཚོགས་འདུ་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ཡོད་རེད། ཡིན་ནའང་དེ་འདྲས་བཤད་བསྡད་ཀྱི་རེད། ད་ཚོགས་གཙོས་ཐག་གཅོད་བྱེད་ཕྱོགས་འགྲིག་མ་སོང་འགྲིག་སོང་ཟེར་ནའང་བཤད་བསྡད་ཀྱི་རེད། དེ་འདི་ལས་རིམ་རྣམ་གཞག་གི་གོ་དོན་ངོ་མ་འདི་རེད། ད་ངས་ད་གིན་ཞུས་ཡིན་པ། ང་ཚོ་ལས་རིམ་རྣམ་གཞག་དང་སྤྱི་འཐུས་རྣམ་པ་ལས་ཟུར་དུ་ང་ཚོ་ཟབ་སྦྱོང་ཅིག་ཚོགས་རེད་ད། དམིགས་ཡུལ་གཙོ་བོ་དེ་ལས་རིམ་རྣམ་གཞག་དང་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་རེད། རྡ་རམ་ས་ལ་ལ་ད་ང་ཚོ་ཉི་མ་4་ཙམ་ཅིག་ཟུར་ལ་ཚོགས་ནས་དེ་འདྲ་བྱས་རེད། ཡིན་ན་ད་གྲོས་ཚོགས་ནང་ལོགས་ལ་འགྲོ་སྟངས་འདྲ་བོ་གཅིག་གི་ཐོག་ནས་དེ་ཚད་ལྡན་ཅིག་ཡོང་གི་མི་འདུག་དེ་ཡོང་གི་མི་འདུག་ད་ཡིན་ན་ཡང་མ་འོངས་པ་དེ་དེ་འདྲའི་མུ་མཐུད་ནས་འགྲོ་གི་མ་རེད་བསམ་གི་འདུག་ཡག་པོ་ཡོང་གི་རེད་བསམ་གི་འདུག་འདུག་བ། ཡིན་ན་ཧའུ་སི་ཨོཕ་ཀོ་མོན་ལ་ཁོང་ཚོ་རྦད་དེ་འདྲ་འདྲ་ཕར་ཚུར་ཁ་གཏད་ཆོག་པ་དང་ཁོང་ཚོ་སྐད་ཆ་ནག་པོ་དེ་འདྲ་ལབ་ཀྱི་རེད་དེ། གཞུག་གུ་ཁོང་ཚོ་ཇ་ཁང་དང་ཆང་ཁང་ལ་ཧ་ཧུ་ཟེར་འགྲོ་གི་རེད་ཟེར་གྱི་འདུག་ཨ་ལས། འདི་འདྲ་ང་ཚོའི་སྤྱི་འཐུས་ཚོས་གནང་གི་ཡོད་མེད་ཅིག་དང་། འདི་ཡོང་ཡའི་ཐབས་ཤེས་ལ་ཁྱེད་རང་ཚོ་ལ་ཅིག་ཡོད་རེད། ཚོགས་འདུ་མ་ཚོགས་སྔོན་ལ་ཚུར་རུག་རུག་བྱས་ནས་ཅིག་སྐྱིད་པོ་འདྲ་ཅིག་བཏང་བྱེད་ཡ་ཅིག་ཡོད་རེད་ཡོད་མ་རེད། འདི་ང་སེམས་པ་འདི་གནད་འགག་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལས། དེ་ངས་ནི་ཁྱོད་ཡག་པོ་གསུངས་སོང་། དེ་ངས་སྔས་མ་ང་ཚོ་འདི་2022ལ་ཨ་རི་ལ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་རེད་བ། དེ་དུས་ཝ་ཤིང་ཊོན་ཌི་སི་གི་བོད་རིགས་ཚོགས་པ་དེ་ཚོ་གིས་ང་ཚོ་ལ་ཚོགས་ཚར་བ་དང་ང་ཚོ་དགོང་དག་ཞལ་ལག་ཅིག་གནང་སོང་། ཁོ་རང་ཚོ་དེ་དུས་མང་པོ་ཅིག་འཛོམས་ཤག་ཨ་ནི་ང་ཚོ་ཚང་མ་དེ་དུས་ང་ཚོ་ཚོགས་གཙོ་ཚོགས་གཞོན་གཉིས་ཀ་ཡོད་རེད། ཨ་ནི་སྤྱི་འཐུས་མང་པོ་ཅིག་རེད། ང་ཚོ་དེ་ག་རང་བཤད་ཡིན། ད་སྐུ་ངོ་ཟླ་བ་ཚེ་རིང་ཁོ་རང་འདི་ཡོད་རེད། སྐུ་ངོ་གི་ནམ་རྒྱུན་ཕར་ཚུར་གཅིག་སོང་བ་ཡིན་ན་ཕྱི་ལོགས་འགྲོ་རེད། ཕ་གིར་འོང་། སྤྱི་འཐུས་ནང་ཁུལ་བཀའ་མོལ་གནང་ཡ་ལ་དཀའ་ངལ་ཡོད་མ་རེད། དཀའ་ངལ་ཡོད་མ་རེད། ཕར་ཚུར་སྐད་ཆ་བཤད་ཀྱི་རེད། ཨ་ནི་གད་མོ་ཤོར་རེས་བྱེད་ཀྱི་རེད། དེ་འདྲའི་དཀའ་ངལ་ཡོད་མ་རེད་ད། ཡིན་ན་དེ་སྔས་མ་ཐབས་ཤེས་དེ་འདྲ་གཏོང་གི་འདུག་ང་ཚོ་གྲོས་ཚོགས་ཚོགས་ཡོང་དུས་ཀྱི་སྤྱི་འཐུས་ཚང་མ་མཉམ་དུ་ཞལ་ལག་མཆོད་ཡ་འདྲ་བོ། དགོང་དག་དེ་འདྲ་ཞལ་ལག་མཆོད་ཡ་འདྲ་བོ་དེ་འདྲ་སྔས་མ་དེ་འདྲ་ཅིག་བཟོ་གི་འདུག་ད་བར་སྐོར་ཅིག་ནས་ང་ཚོ་དེ་བྱུང་ཡོད་མ་རེད་མ་གཏོགས། སྤྱི་འཐུས་ཕྱི་ལོགས་དང་ནང་ལོགས་ཀྱི་ད་སྐད་ཆ་བཤད་དུས་རྣམ་པ་ཚོ་དེ་དྲན་གི་ད་ཁོ་དཔེ་དེ་ཚིག་རྩུབ་ཞེ་པོ་བྱས་སོང་། ད་ཅིག་ཅིག་ལ་སྤྲོ་ལངས་བསྡད་རྒྱུར་སྐད་ཆ་བཤད་གི་མ་རེད་བསམ་གི་ཡོད་རྒྱུར་དེ་ནོར་རེད་ད། འོང་ཕྱི་ལོགས་འགྲོ་རེད། སྐད་ཆ་བཤད་རེས་ཡོད་རེད། ཕར་ཚུར་ལག་པ་བཏང་རེས་ཡོད་རེད། དེ་དཀའ་ངལ་ཡོད་མ་རེད། ད་ཁ་སང་ཧྥ་རན་སི་ནས་འགོ་བཙུགས་པ་རེད། ད་ད་ལྟ་བྷི་རི་ཊིཤ་མིའུ་ཛི་ཡམ་ལ་སླེབས་ཤག Tibet ཚབ་ལ་Xizang Autonomous Region། ད་སྟབས་ཡག་ག་དེ་ལབ་ར་ག་ལ་སི་དེ་བྷི་རི་ཊིཤ་མིའུ་ཛི་ཡམ་དེ་ལ་Tibet or Xizang Autonomous Regions ལབ་ཤག་གཞན་མ་གཏོགས་པའི་ཕ་གི་དེ་བ་ལ་Himalayan World དང་ག་རེ་ཟ། གཞན་དག་ཞིག་ལབ་ལ་སི་ཙང་ལབ་འདུག་བ། འོ་འདི་ལ་ང་ཚོ་གདོང་ལེན་བྱེད་སྟངས་ཐོག་ལ་ཡ་ལམ་སྟོན་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་ད་ལྟ་ང་ཚོ་དཔེ་ཤུགས་གནད་འགག་མཐོང་གི་འདུག་ད་ལྟ་ཤིས་ཙང་ཟེར་ཡ་ཅིག་བོད་དེ་ཕར་ཤིས་ཙང་ལ་བསྒྱུར་ཡ་ཅིག་རེད་བ། དེ་རྒྱ་ནག་གི་ཤུགས་རྐྱེན་རང་ཆགས་བསྡད་ཡོད་ད། ད་ཧྥ་རན་སི་ལ་དེ་འདྲའི་ཆགས་བསྡད་ཡོད་ད། སྤྱི་ཚོགས་གཞན་པ་ལ་ང་ཚོ་ཅིག་ག་ཚོད་དེ་ཆགས་ཀྱི་རེད་ཟེར་ཡ་དེ་ང་ཚོ་དྲི་བ་རེད་བ་ད། དེ་ཆགས་བསྡད་རེད་ན་ད། དེ་ང་ཚོ་ལམ་སྟོན་བྱེད་ཡ་དེ་ད་ང་ཚོ་ས་གནས་ལ་ཡོད་མཁན་གྱི་བོད་པ་དེ་ཚོ་གི་ཏོག་ཙམ་དོ་སྣང་བྱེད་ཐུབ་ན་དེ་ཕན་ཐོགས་ཆེན་པོ་འདུག་བ། ཕན་ཐོགས་ཆེན་པོ་འདུག་ད་དབུས་ནས་དེ་ང་ཚོ་ལམ་སྟོན་གསལ་པོ་རེད་ད། བོད་ཟེར་ཡ་དེ་ཁོ་བོད་རང་གནས་དགོས་ཡ་ཅིག་རེད་བ། དེ་སྲིད་སྐྱོང་གིས་དུས་རྒྱུན་དུ་ནས་གསུངས་དེ་རེད། གྲོས་ཚོགས་ནང་བར་སྐོར་གྱི་ནས་དེ་གླེང་སློང་ཆེན་པོ་བྱུང་སོང་། ད་ཡིན་ན་ཡང་ང་ཚོ་ད་ལྟ་tibet.net རྣམ་པ་ཚོ་གཟིགས་ཀྱི་ཡོད་པས། tibet.net ནང་ལོགས་ལ་བོད་ཡིག་ཡོད་རེད། དབྱིན་ཇི་ཡོད་རེད། རྒྱ་མི་ཅིག་ཡོད་རེད། ད་རྒྱ་མི་གི་སྐད་ཡིག་ཐོག་ལ་ཡོད་རེད། དེ་ཤིས་ཙང་ཟེར་བྲིས་ཡོད་རེད། ད་དེ་ནང་ལོགས་ལ། ད་དེ་ཐོག་ལ་ང་ཚོ་མ་འོངས་པ་ག་འདྲས་སེམས་དགོས་ཀྱི་འདུག་དེ་དེ་འདྲས་མིང་དེ་ག་རང་བཞག་པ་ཡིན་ན། འོ་རྒྱ་མི་གི་ད་ལྟ་སྲིད་བྱུས་ཟིན་བསྡད་ཆོག་དེ་ལས་ཀྱི་རྒྱབ་སྐྱོར་འདྲ་བོ་དེ་འདྲས་ག་རེ་ཟེར་གི་རེད། རྒྱུ་ད་ཤུགས་ཆེ་རུ་འགྲོ་ཡ་གི་འོ་དེ་འདྲས་འདྲ་ཆགས་ཀྱི་མ་རེད་པས་ཟེར་ཡ་འདྲ་བོ་ཅིག་དེ་འདྲས་བཀའ་མོལ་བྱུང་། ད་ད་ལྟ་ཉེ་ཆར་ཕ་གི་དེ་ཐའེ་ཝན་གྱི་དོན་གཅོད་ཀྱི་ཚོགས་འདུ་ཅིག་ཚོགས་ཀྱི་འདུག་དེ་ཡིན་དུས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་ཡིག་མཁས་པ་ཅིག་ཡོད་རེད་བ། དེ་ནང་བཞིན་ལོ་རྒྱུས་ཀྱི་མཁས་པ་དེ་ཚོ་གི་ཐོག་ནས་ད་དེའི་ཐོག་ལ་གོ་བསྡུར་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་ད་དེ་གོ་བསྡུར་བྱེད་ཡོང་དུས་མཐའ་མའི་ཐག་གཅོད་དེ་ག་རེ་ཆགས་སོང་བ་ཡིན་ན་ད་རྣམ་པ་ཚོ་རིམ་པས་ང་ཚོ་གསལ་པོ་ཆགས་ཀྱི་ཡོད་རེད་བ། དེ་འདི་ད་བོད་ཟེར་ཤིས་ཙང་ཟེར་དེ་ད་འགྲེལ་བཤད་འོང་ང་ཚོ་སྤྱི་ཚོགས་ནང་ལ་འགྲེལ་བཤད་གཉིས་རྒྱག་གི་འདུག་ད། ད་རྒྱ་མི་འདྲ་བ་ཡིན་ན་ད་ལྟ་ང་ཚོ་ཞི་བ་དྲ་རྒྱ་ཟེར་གྱི་རྒྱ་མི་གི་འདྲ་ཡིན་ན་ད་ལྟ་ཤིས་ཙང་ཟེར་དེ་ད་ལྟའི་ཆ་ལ་Tibet Autonomy Region བོད་རང་སྐྱོང་ལྗོངས་གཅིག་པུ་ལ་གོ་བསྡད་ཡོད་བཟོ་འདྲ་ཅིག་འདུག་བོད་ཕྱི་ལོགས་ལ་ང་ཚོ་ད་བོད་དེ་དུམ་བུ་ལྔ་ལ་བགོས་ཡོད་རེད་བ། བོད་རང་སྐྱོང་ལྗོངས་ཀྱི་དཀར་མཛེས་ཀྱི་ད་ལྟ་སི་ཁྲོན་གྱི་ཡུན་ནན་གྱི་ཀན་སུའུ་གྱི་མཚོ་སྔོན་དུམ་བུ་ལྔ་ལ་བགོ་བཤའ་རྒྱག་ཡོད་རེད་བ། ད་དེ་ད་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ལ་ཆོག་གི་མེད་པའི་བཟོ་འདྲ་བ་ཅིག་རྒྱ་མི་གི་དེ་སྲིད་བྱུས་ཟིན་སྟངས་རེད་ད། ད་ང་རང་ཚོ་དེ་ལོ་རྒྱུས་མཁས་པ་དེ་ཚོ་ཁག་ཅིག་གིས་ཤིས་ཙང་ཟེར་ཡ་དེ་བོད་ཚང་མ་ལ་ཆོག་གི་ཡོད་རེད་ཟེར། མིང་དེ། ཤིས་ཙང་ཟེར་ཡ་དེ་བོད་ཚང་མ་ལ་ཆོག་གི་ཡོད་རེད་ཟེར་གྱི་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ད་དེ་འོ་ང་ཚོ་ཞིབ་འཇུག་ཡག་པོ་མ་བྱས་ན་དེ་ག་རེ་ཟེར་གི་རེད། ད་ང་ཚོ་དཔེར་ན་རྒྱ་མི་གི་བོད་ཟེར་ཡ་དེ་ལ་ཁོ་ཤིས་ཙང་ལབ་ཡ་ཅིག་ཡོད་རེད་བ། ད་ཁོ་རང་ཚོ་གི་ཐ་སྙད་འདྲ་བོ་ཅིག་རྒྱ་མི་གི་དཔེར་ན་ཨ་རི་འདྲ་བོ་ཡིན་ན་མེ་སྒོར་ལབ་གི་ཡོད་རེད་བ། རྒྱ་གར་འདྲ་ཡིན་ན་རྒྱ་གར་ལབ་མ་ཨིན་དུ་ལབ་གི་རེད་བ། དེ་ནི་ང་ཚོ་བོད་འདྲ་ཡིན་ན་རྒྱ་གར་ལ་རྒྱ་གར་ལབ་གི་རེད་བ། ཁོ་རང་ཚོ་མིང་གི་ཐ་སྙད་བེད་སྤྱོད་བཏང་སྟངས་མ་གཏོགས་འོ་དེ་ཡིན་གཅིག་མིན་གཉིས་ག་རེ་ཟེར་གི་རེད། ཆབ་སྲིད་ཀྱི་རང་གི་ཐོག་ནས་དེ་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་རེད་ད། འོ་གོ་བ་ག་འདྲས་ལེན་དགོས་མེད་ཟེར་དེ་ཅི་རེད། ཡིན་ན་ད་ལྟ་ཁོ་ཚོ་ཤུགས་ཆེན་པོ་ཅིག་འདི་བེད་སྤྱོད་བཏང་བསྡད་རེད། ད་ལྟ་རྣམ་པ་ཚོ་མཁྱེན་དགོས་རྒྱུ་རེད། ད་ལྟ་ང་ཚོ་འདི་རྒྱ་མི་གི་ད་ལྟ་Global Times ཟེར་གྱི་འདུག་བ། Global Times ཅིག་ཡོད་རེད། ད་དེ་ཚང་མ་ལ་བཏང་བསྡད་ཀྱི་འདུག་བ། ཝའི་རེ་སི་བཏང་བསྡད་ཀྱི་འདུག་བ། ད་དེ་དོ་སྣང་བྱེད་དང་། དེ་ནང་ལོགས་ལ་ལྷ་ས་དང་དེ་ཚོ་གི་པར་འདྲ་བོ་དེ་ཚོ་པོ་ཏ་ལ་འདྲ་བོ་དང་གཡས་གཡོན་གྱི་པར་དེ་འདྲ་ཡུལ་ལྗོངས་ཡག་པོ་དེ་འདྲ་བཞག་རེད་བ། དེ་ནང་ལོགས་ལ་མའོ་ཤི་ཙང་ཟེར་བྲིས་བསྡད་ཀྱི་རེད། ད་བོད་ཀྱི་Tibet Buddhism ཟེར་ཡ་འདྲ་བོ་བྲིས་ན་ཡིན་གྱི་Tibet མ་བྲིས་ན་ཤི་ཙང་Buddhism ཟེར་ནས་བྲིས་ཤེས་ཀྱི་མི་འདུག་ཁོ་ཚོ་གི། རིགས་གཅིག་ང་ཚོ་བོད་དང་མཉམ་དུ་སླེབས་བསྡད་ཡ་འོང་རིགས་གཅིག་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་དེ་མ་འོངས་པ་ཐུགས་སྣང་བྱས་ན་དེ་ཞེ་པོ་ཅིག་ངས་དེ་དཀའ་ངལ་ཡོད་མ་རེད་བསམ་གྱི་འདུག་ད་ལྟ་ཁོ་ཚོ་ཕྱི་དྲིལ་ལས་ཁུངས་ཀྱི་དེའི་ཐོག་ལ་ཚོགས་འདུ་ཅིག་ཚོགས་ཀྱི་འདུག་དེ་འདི་གསལ་པོ་ཆགས་ཡ་གི་དེ་རེ་བ་ཡོད། ད་བཀའ་ཤག་གིས་དོ་གསལ་པོ་བྱས་ནས་ཉེ་ཆར་རང་གིས་དེ་ཐོག་ལ་སི་ཊེ་ཊི་མེན་ཊི་བཏོན་སོང་བ། རྣམ་པ་ཐུགས་སྣང་བྱུང་བ་ཅིག་རེད། དེ་བཏོན་སོང་། འོ་དེ་ཡིན་དུས་དེ་ཚོ་ཐོག་ལ་ཐུགས་སྣང་གནང་བ་ཡིན་ན་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལོ་གཉིས་ལྷག་ད་ཟང་ངེ་ཟིང་ངེ་འདྲ་བོ་བྱུང་བ་རེད། ད་གྲོས་ཚོགས་ནང་ལ་རེད་བ། ད་ཡིན་ན་ཡང་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་འདས་པའི་ལོ་བཞི་ནང་ལ་ཨ་ནི་ལྷན་རྒྱས་ཚོ་གི་སྤྱི་འཐུས་ཡིན་པའི་ཆ་ནས་contribution or achievement ག་རེ་བཏོན་ཡོད། དོ་བདག་རང་ནས་འོ་འདི་ཅིག་ད་as a སྤྱི་འཐུས་ཡིན་པའི་ཆ་ནས། ད་ང་ཚོགས་གཙོ་ཡིན་པའི་སྐབས་ལ་ངས་ད་ད་ལྟའི་ཆ་འདྲ་ཡིན་ན་ངས་སྤྱི་འཐུས་མི་45ཅིག་ཡོད་རེད་བ། ངས་གཅིག་གྱུར་བརྩི་བཀུར་བྱེད་དགོས་རེད། སྤྱི་འཐུས་ཚང་མ་ངས་དྲི་བ་དཔེ་དེ་འཐབ་རྩོད་དང་དེ་ཚོ་ལ་དཔེ་དྲི་བ་ཚ་པོ་ཅིག་བཟོ་ཐུབ་ན་བསམ་གྱི་ཡོད་རེད་ད། དཔེར་ན་ད་ང་ཚོ་རྩ་བའི་གི་དང་པོ་བསམ་བློ་ནང་ལོགས་ལ་དང་པོ་ཨ་རི་ནང་ལོགས་ལ་བོད་ཀྱི་ཐོག་ལ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་སླེབས་ཐུབ་ཡ། དེ་ནས་ཡུ་རོབ་ནང་ལོགས་སླེབས་ཐུབ་ཡ། དེ་ནས་ཨེ་ཤེ་ཡ་ནང་ལོགས་སླེབས་ཐུབ་ཡ། དཔེར་ན་2021ལ་ང་ཚོ་སླེབས་རེད་བ། ད་2022ལ་ཨ་རི་ལ་WPCT World Parliament Convention on Tibet ཐེངས་བརྒྱད་པ་དེ་ཕ་གིར་ཚོགས་རེད། ནེན་སི་པེ་ལོ་སི་ཁོ་རང་འདི་གི་གྲོས་ཚོགས་འོག་མའི་གི་ཚོགས་གཙོ་རེད། ཨ་རི་གི་གྲོས་ཚོགས་འོག་མའི་ཚོགས་གཙོ་ཁོ་རང་ཆེད་མངགས་ཕེབས་ནས་གསུང་བཤད་གནང་ཡོད་རེད། སྐབས་དེ་དུས་ཡག་ཅིག་ལ་ལྷོ་ཨ་མི་རི་ཀ་ལེ་ཏིན་ཨ་མི་རི་ཀ་ནས་མང་པོ་ཞེ་པོ་ཅིག་སླེབས་སོང་། ང་ཚོ་ཕ་གི་རྒྱབ་སྐྱོར་ཚོགས་པ་ཚར་ནས་བཟུང་ཚར་ནས་རྗེས་ལ་ཕར་འགྲོ་དུས་མེག་སི་ཀོ་ལ་ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་སོང་ཁོ་ཚོ། དེ་བཙུགས་ནས་རྗེས་ལ་རྡ་རམ་ས་ལ་ལ་ཁོ་ཚོ་སྐུ་ཚབ་ཚོགས་ཆུང་སླེབས་སོང་། དེ་ཡིན་དུས་ཨ་རི་ནང་ལོགས་ལ་ད་ལྷོ་ཨ་རི་ནང་ལོགས་ལེ་ཏིན་ཨ་མི་རི་ཀ་ནང་ལོགས་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་པོ་དེ་རེད་ད། དེ་རེད། ཨ་ནི་དེའི་རྗེས་ལ་སི་པེན་གྱི་གྲོས་ཚོགས་གོང་མ་ནང་ལོགས་ལ་ཡང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚུགས་ཐུབ་ཡོད་རེད། དེའི་རྗེས་ལ་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ད་ལྟ་ཤ་ཚ་ད་ཁོང་མོ་འདི་རྒས་ཡོལ་ཆགས་འགྲོ་གི་རེད། ད་ལྟ་ད་མིང་དེ་དྲན་མ་སོང་། མོ་རང་གིས་ན་གྲོས་ཚོགས་ནང་ལོགས་ལ་ཞེ་པོ་ཅིག་གླེང་སློང་བྱེད་ཀྱི་ཡོད་རེད། དེ་ཚོ་དེ་ད་ང་ཚོ་ཤུགས་རྐྱེན་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ག་ནང་བཞིན་ད་ལྟ་ང་ཚོ་Tibet Resolve Act ཟེར་གྱི་འདུག་བ། འདི་སྐབས་དེ་དུས་ང་ཚོ་དང་པོ་བསམ་བློ་འཁྲུངས་རེད། དེ་དུས་པོ་པི་ས་ལུ་དང་མ་ཀལ་ཝེན་ཝོལ་ཌི་ཁོ་རང་གཉིས་ཀ་གྲོས་ཚོགས་ནང་ལོགས་ལ་བོད་དེ་རྒྱ་མི་གི་ཆ་ཤས་རེད་མི་འདུག་ད་ཟེར་ནས་གྲོས་ཚོགས་ནང་ཟུར་ཉན་ཚོགས་རེད། ད་ཨ་རི་གྲོས་ཚོགས་ནང་ལོགས་ལ་ཟུར་ཉན་ཚོགས་རེད། ཟུར་ཉན་ཚོགས་དང་པོ་འགྲོ་སྟངས་དེ་རེད་དོ། དང་པོ་ཟུར་ཉན་ཚོགས་ཨ་ནི་ཉན་ཞིབ་བྱེད་དགོས་ཀྱི་འདུག་ཉན་ཞིབ་བྱས་ཨ་ནི་གཞི་ནས་དེ་ལས་གོ་རྟོགས་སྤེལ་ནས་ཁྲིམས་བཟོ་ཡ་དང་ད་དེ་ཚོ་དེ་འཛིན་སྐྱོང་བཀའ་ཤག་གིས་གནང་དེ་རེད། དེ་འདི་དེ་འདྲས་ཀྱི་ཐོག་ནས་དེ་གཅིག་རེད། ཨ་ནི་དེའི་རྗེས་ལ་ད་རྒྱ་གར་ནང་ལོགས་ལ་ང་ཚོ་མངའ་སྡེ་ཁག་ནང་ལོགས་སྤྱི་འཐུས་རྣམ་པ་ཚང་མ་ཆ་བགོས་བྱས་ནས་བོད་དོན་གོ་རྟོགས་ཅིག་སྤེལ་རེད། 2023ནང་ལོགས་རེད་ད། ད་2024དེ་ངས་ཡུ་རོབ་རང་ལ་དམིགས་རེད་ད། རྣམ་པ་ཚོ་ཡུ་རོབ་ནང་ལོགས་སྤྱི་འཐུས་མང་པོ་ཅིག་ཕེབས་ཀྱི་འདུག་བ། ང་ཚོ་སྲིད་བྱུས་དེ་རེད་ད། ཡུ་རོབ་ནང་ལོགས་ལ་ཏོག་ཙམ་ཤུགས་རྒྱབ་ཐུབ་ན་བོད་དོན་ལ་གོ་རྟོགས་སྤེལ་ཐུབ་ན་ཟེར་ཡ་ཅིག་རེད་བ། ང་ཚོ་དེའི་གི་ལས་རིམ་གཅིག་གི་ཐོག་ནས་ཡོང་གི་ཡོད་རེད་ད། ད་2025ནང་ལོགས་ལ་ང་ཚོ་World Parliament Convention on Tibet དེ་ཉི་ཧོང་ལ་འཚོགས་ཡ་གི་གྲ་སྒྲིག་ཆ་ཚང་བྱས་ཚར་རེད། 2025གི་ཕྱི་ཟླ་དྲུག་པ་ནང་ལ་ཉི་ཧོང་འཚོགས་ཡ་རེད། ད་དེ་ཡིན་དུས་ཨེ་ཤེ་ཡ་ནང་ལོགས་ལ་རུ་ཆགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་བོད་དོན་གྱི་ཐོག་ལ་ཅིག་གོ་རྟོགས་སླེབས་ཐུབ་ཡ་དེ་ཡང་ད་གནད་ཡོད་ཀྱི་ཅིག་ཡོད་རེད་བ། ད་ཁྲིམས་བཟོ་གི་འབྲེལ་བ་ཡོད་ཕྱོགས་ཀྱི་ད་གནད་ཡོད་མི་སྣ་དེ་ཚོ་ཐོག་ནས་ཅིག་ཕན་ཚུན་འབྲེལ་བ་བཞག་ནས་མ་འོངས་པ་ཅིག་ཐུགས་ཕན་གསོས་ཐུབ་ཡ་གི་ཅིག་རེ་བ་འདྲ་བོ་ཅིག་ང་ཚོ་ཅིག་གོ་སྐབས་ཅིག་བསྐྲུན་བཞག་ན་དེ་ཡག་པོ་ཆགས་ཀྱི་མེད་ན་བསམ་གྱི་ཡོད་རེད། ད་ང་ཚོ་ཁྲིམས་སྒྲིག་ཡིག་གི་ཐོག་ནས་ཞུ་བ་ཡིན་ན་ད་ང་ཚོ་ད་ལྟ་སྤྱི་ཚོགས་དེ་ལྷིང་འཇགས་ཡོང་ཐུབ་ཡ་གི་དཀའ་ལས་ཞེ་པོ་རྒྱག་ཡོད་རེད། ད་དེ་བསམ་བློ་མང་པོ་ཞེ་པོ་བཏང་ཡོད་རེད། ཁྱོད་དང་ང་ཟེར་ནས་འཛིང་བསྡད་ན་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་དེ་ཡིན་དུས་དེ་ལ་ཁོ་སྤྱི་ཚོགས་ཚང་མ་སྣེ་ཁྲིད་ཐུབ་ཡ་གི་འབད་བརྩོན་བྱས་ནས་ཡོང་ཡ་ཅིག་ཡོད་རེད་བ། དེ་ཚོའི་ཐོག་ལ་ངས་དངོས་གནས་ཀྱི་ད་རྣམ་པ་ཚོ་གི་ཡག་པོ་གཟིགས་ཡོད་ན་དེ་ཚོ་ནང་ལ་ང་ཚོ་ལས་བྱེད་ཟེར་གྱི་རེད་བ། ད་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ད་དཀའ་ངལ་འཕྲད་ཀྱི་རེད་བ། དཀའ་ངལ་དེ་ཚོ་འཕྲད་ཀྱི་རེད། བཟའ་ཚང་གཅིག་ནང་ན་ཁྱིམ་ཚང་གཅིག་ནང་ན་དཀའ་ངལ་འཕྲད་ཀྱི་རེད་བ། ད་དཀའ་ངལ་འཕྲད་ཀྱི་རེད། ཡིན་ན་ད་ང་ཚོ་ཅིག་བཟང་ཕྱོགས་ནས་གདོང་ལེན་བྱེད་ཐུབ་དགོས་ཡ་ཅིག་ཡོད་རེད་བ། དེ་ཡིན་པ་ཡིན་ན་ཁོ་ཕ་ཡུལ་དེ་མི་རེད། ང་མི་རེད། དེ་འདི་ཁོ་བསམ་བློ་གཏོང་ས་ཅིག་ཅིག་བབས་ས་ཅིག་རག་གི་འདུག་བ། དེ་འདི་འདྲས་ཀྱི་ཐོག་ནས་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ལགས་འོང་། ཐུགས་རྗེ་གནང་། སྤྱི་འཐུས་སྒེར་གཅིག་པའི་ཐོག་ནས་གྲུབ་འབྲས་ག་རེ་ཐོན་ཡོད་ཟེར་ནས་གསུངས་སོང་། ཕལ་ཆེར་འབྲེལ་བ་དེ་ད་བར་ལམ་ད་ལོ་གསུམ་བཞི་ཞིག་སྒང་ལ་ཡ་ང་ཚོས་ཡིག་ཆ་ཨང་39དང་ཁྲིམས་ཞིབ་པ་དང་དེ་འདྲའི་རྙོག་དྲའི་ཐོག་ནས་ཕལ་ཆེར་དེའི་འབྲེལ་བ་ཡོད་པའི་ཐོག་ནས་བཀའ་གནང་དགོས་ས་རེད། སྤྱི་འཐུས་སྐབས་16ལ་ང་ཡོད། 17ལ་ང་ཡོད། བྱས་ཙང་དེའི་ནང་ལ་ཡ་མི་མང་ལ་བརྡབ་གསིག་བྱུང་བ་དང་དཀའ་ངལ་བྱུང་བ་དང་ང་ཚོ་སྤྱི་ཚོགས་ནང་དཀའ་ངལ་བྱུང་བ་དེ་ལ་ང་གྲོས་ཚོགས་འཐུས་མི་ཡིན་པའི་ཐོག་ནས་དེ་ལ་དགོངས་དག་ཞུ་ཡས་མ་གཏོགས་དེ་ལས་ལྷག་གལ་དགོས་ཀྱི་མེད། དེ་རེད། གཉིས་པ་དེ་ལ་ད་གྲུབ་འབྲས་ག་རེ་ཐོན་ཡོད་ཟེར་ན། བཅའ་ཁྲིམས་གཞིར་བཟུང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་གི་ཐོག་ནས་བོད་མི་གི་སྲིད་བྱུས་གཞིར་བཟུང་གི་ཐོག་ནས་སོ་སོའི་གི་ལངས་ཕྱོགས་དེ་ཧྲ་ཏག་ཏག་བྱས་ནས་ཟིན་བསྡད་པའི་ལོ་ད་ལྟ་བར་དུ་ལོ་4་ཕྱིན་པ་རེད། ད་ལོ་གཅིག་ལྷག་བསྡད་པ་རེད། འོ་ད་ལྟ་བར་དུ་ངེད་ཀྱི་གྲུབ་འབྲས་ཆེ་ཤོས་དེ་བཅའ་ཁྲིམས་དགོངས་དོན་གཞིར་བཟུང་སོ་སོའི་ལངས་ཕྱོགས་དེ་ཧྲ་ཏག་ཏག་བྱས་ནས་ཟིན་བསྡད་པ་དེ་ངའི་གྲུབ་འབྲས་ཡིན། དྲི་བ་དེ་ང་ལ་ཡང་ཆགས་ཀྱི་ཡོད་དུས། ད་ལྟ་སྐུ་ངོ་ཚོགས་གཙོ་ལགས་ཀྱིས་གསུངས་སོང་། སྤྱི་བཏང་རྒྱ་ཆེ་ས་ད་ལྟ་འདི་ཚོ་ཚང་མ་སྐྱོར་བཞག་ན་མ་འགྲིག་ས་ཡོད་མ་རེད། ཨ་ནི་གཙོ་བོ་ང་རང་ཚོ་ད་ལྟ་ད་ཅིག་རང་བཙན་དང་དབུ་མ་དང་འདི་ཚོ་གི་བསམ་བློ་ནི་ཡ་རྒྱ་ཆེ་ས་བཏབ་ནས་གཙོ་བོ་དེ་ང་ཚོ་རྒྱ་མི་ལ་ཁ་གཏད་བཅག་དགོས་འདུག་རྒྱ་མི་དེ་དེ་འདྲའི་སྟོབས་ཆེན་པོ་ཡོད་དུས་ང་ཚོ་བོད་པ་གཅིག་པུ་གི་རྡོག་རྩ་གཅིག་སྒྲིལ་ཡང་འགྲིག་གི་མི་འདུག་དེ་དུས་ང་ཚོ་རྒྱལ་སྤྱིའི་ནང་ལ་སྙོབ་ཐུབ་ཡས་ཀྱི་ཐབས་ཤེས་བྱས་ལ། དེ་ལ་ངས་ད་ལྟ་ད་སྤྱི་འཐུས་བྱས་ནས་ཕལ་ཆེར་ལོ་8་ཆགས་སོང་། དེ་ག་ནང་རང་སྤྱི་བཏང་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཡོད་རེད། འདིའི་ཐོག་ནས་རེད། སོ་སོ་སྒེར་ཐོག་ནས་འབད་བརྩོན་བྱེད་དང་བྱེད་བཞིན་པ། ཆུང་ས་ནས་བཤད་པ་ཡིན་ན་ད་ལྟ་ང་ཚོ་སྐབས་16་རེད། སྐབས་17་ནང་ལོགས་ལ་ད་ཆེས་མཐོའི་ཁྲིམས་ཞིབ་ཁང་བསྐོས་ཐུབ་ཡོད་མ་རེད། འདི་ཚང་མ་མཁྱེན་གྱི་ཡོད་རེད་བ། ད་ལྟ་སྐུ་ངོ་ཚོགས་གཙོ་གིས་གསུངས་སོང་། ད་ངས་ཁ་ཐུག་ཞུ་བ་ཡིན་ན་རེད་བ། ད་ང་ཚོ་ཅིག་ཞེ་པོ་ཚིག་ཆེན་པོ་དེ་འདྲ་མ་ཡོང་ཡིན་ན། ད་ལན་གྲོས་ཚོགས་ནང་ལོགས་ལ་རྣམ་པ་ཚོས་དོ་སྣང་གནང་ཡོད་ན། སྐུ་ངོ་སྲིད་སྐྱོང་སྐུ་ངོ་ཚོགས་གཙོ་ལགས་ཀྱིས་དངོས་གནས་ག་རེ་ཟེར་ཁྲིམས་སྒྲིག་གཞི་དགོངས་དོན་འགྲོ་ཐུབ་པ་དང་། གནད་དོན་འདི་ག་ལ་གནས་ཐུབ་པའི་བཀའ་དྲིན་ལ་བརྟེན་ནས་ད་ལན་ཁྲིམས་ཞིབ་པ་བསྐོས་ཐུབ་ཡོད་རེད་བསམ་གྱི་འདུག་ད་ངས་འདི་ཁྱེད་རང་ཚོ་བརྙན་བཟོ་ཡག་པོ་གཟིགས་གནང་དང་། འདི་ཁྱེད་རང་ཚོ་གྲོས་ཚོགས་ནང་མེད་དུས་ཧ་གོ་གི་ཡོད་ཀྱི་མ་རེད། ད་ཡིན་ན་ཡང་འདུག་ཟེར་དུས་ངས་གྲོས་ཚོགས་ནང་ལ་གསལ་པོ་ཞུས་ཡིན། ད་ལན་དཔལ་ལྡན་ཚོགས་གཙོ་གིས་ཡག་པོ་བྱས་ནས་ང་ཚོ་ཡིན་ན་ག་རེ་ཟེར་བ་རེད། ད་ཅིག་འགྲོ་སྟངས་སྟངས་འཛིན་ཡག་པོ་གནང་བའི་བཀའ་དྲིན་ལ་ང་ཚོ་འདི་ཆགས་ཐུབ་སོང་བསམ་ནས་མ་གཞི་གཞན་གྲོས་ཚོགས་འདི་ད་ལན་ཐོ་རེ་ཡིན་པ་ངས་མི་སྒེར་གཅིག་གིས་ལབ། ད་ལན་ཁྱེད་རང་ཚོ་རེ་བ་ཁོ་རང་མི་འདུག་ཡོད་ཁོ་རང་མ་རེད། ད་ལྟ་ཁྲིམས་ཞིབ་པ་བསྐོས་ཐུབ་ཡ་ལམ་ཁ་ཁོ་རང་མི་འདུག་ད་ལན་ང་རང་ཚོ་ད་མི་མང་རྣམ་པ་ཚོ་ཡིན་ན་སུ་ཡིན་ན་ཚང་མ་གིས་ད་སོ་སོ་བསོད་བདེ་བསོད་ནམས་འདྲ་བོ་ཅིག་ཡིན་གྱི་རེད། འདི་སྒང་ལ་ཨ་ནི་ང་རང་ཚོ་ལམ་འགྲོ་ཅིག་རྒྱུགས་ནས་ད་ལྟ་འདི་ཡར་བསྐོས་ཐུབ་པའི་གནས་སྟངས་ཅིག་ཆགས་སོང་། འདི་ནང་ལ་ང་རང་འདྲ་བོ་ཅིག་ནས་སྒེར་གྱི་ཐོག་ནས་ང་རང་གི་ཀོན་ཊི་བྷིའུ་ཤན་ཆུང་ཆུང་ཅིག་ཞུ་ཐུབ་ཡོད། འདི་སྤོབས་པ་རེད། ཡིན་ན་ཡང་འདི་ཚོ་བཤད་བདེ་བ་དགོས་ཡ་གལ་མི་འདུག་འདི་ཚོ་ཆུང་ཆུང་རེད། འདི་ལྷག་ལས་ཀ་འདི་འདྲ་བྱེད་ཡ་ཡོད་རེད། བྱས་ཙང་ང་ཚོ་དེ་ཚོ་ཆུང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 ་ག་རེ་བྱེད་བཞག་ཡོད་ལབ་ཡ་འདི་ཚོ་ཚང་མ། གཅིག་བྱས་ན་བསམ་བློ་བཏང་ན་དྲི་བ་བཀོད་ན་མཐོང་ཆུང་འདྲ་པོ་ཞིག་མཐོང་ཡས་རེད་དེ། ཡིན་ན་ཡང་ད་བཤད་མ་དགོས་ན་ཡག་པོ་རེད་བ། དེ་བྱས་དུས་ང་རང་ཚང་མ་མཚམས་མཚམས་དངོས་གནས་ཨ་ལས་འདི་ཚོ་དེ་དུས་སྤྱི་འཐུས་35་གིས་རྒྱབ་སྐྱོར་གནང་ཡོད་ར། རྒྱབ་སྐྱོར་མ་གནང་ན་ང་ཚོ་མི་མང་མི་མང་རེད། དངོས་གནས་དྲང་གནས་ཁག་ཡོད་མ་རེད། དམིགས་བསལ་གྱི་རྒན་གོག་འདི་ཚོ་ཡིན་ན་མཐོང་དུས་ང་ཚོ་སེམས་པ་ཕམ་གྱི་འདུག་ཡིན་ན་ཡང་སྤྱི་འཐུས་རྣམ་པ་གིས་ལག་པ་མ་བཅངས་རྒྱབ་སྐྱོར་མ་བྱས་ན་ག་རེ་བྱེད་ཀྱི་རེད། མ་ཚ་གི་རེད་བ། དེ་གྲོས་ཚོགས་རེད་བ། དེ་བྱེད་དུས་ང་ཚོ་གི་ཐབས་ཤེས་ག་འདྲས་སེ་བྱས་ནས་དོན་དག་འདི་སྒྲུབ་ཐུབ་པ་བྱེད་དེ་ང་ཚོ་ཀླད་པ་བཏང་ནས་བྱེད་ཡ་རེད། མ་གཞི་ཚོར་བ་གཅིག་པོ་གིས་འབྱུང་ཐུབ་ཀྱི་མི་འདུག་སྤྱི་འཐུས་35་གིས་རྒྱབ་སྐྱོར་གནང་ཡོད་རེད། འདི་ཚོ་ཚང་མ་ལ་གྲོས་ཚོགས་ནང་ལ་ཞུས་ཐུགས་རྗེ་ཆེ་ཟེར་ལབ་ནས་ཡག་པོ་བྱུང་སོང་ལབ་ནས་དམིགས་བསལ་གྱི་ཚོགས་གཙོ་ལ་བཀའ་དྲིན་ཆེ་ལབ་ནས་ཞུས་ཡོད། འདི་ཚོ་ང་ཚོ་ཚང་མས་ཧ་གོ་དགོས་རེད། ད་རྟག་པ་ར་ཞིག་འདི་འདི་རེད། དཀར་པོ་ནག་པོ་ལབ་ནས་ད་ལྟ་ཨ་མ་ལགས་གསུངས་སོང་བ། ཁྱོད་ཚོ་ནང་ལོགས་ལ་རྩོད་ཞེ་པོ་རྒྱག་ཡོད། ང་ཚོ་རྩོད་རྒྱབ་པའི་འདི་རྩ་དོན་གྱི་དོན་དག་ལ་སྤྱི་པའི་དོན་དག་རྩོད་རྒྱག་དགོས་རེད། མ་གཞི་ཆོས་ལུགས་ལ་ན་ང་ཚོ་སྒེར་གྱི་དགྲ་ག་གུ་ཅིག་ཡོད་མ་རེད། སུ་གང་ལ་རེད་བ། ང་ཚོ་སྒེར་གྱི་ང་ཁོང་སྐུ་ངོ་ག་ཅིག་འབྲེལ་བ་གང་ཡང་མེད་རེད། ཁོང་འབྲེལ་བ་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོ་རྩ་དོན་དང་འཐབ་རྩོད་དང་སོ་སོ་གི་ལྟ་གྲུབ་ཀྱི་དོན་དག་ལ་ད་ཡག་ཙམ་མ་ཞུ་དུས་ད་སོ་སོ་ཤུགས་རྒྱབ་ཀྱི་ཡིན་ལབ་ནས་སླེབས་རེད་བ། དེ་སྐད་ཆ་བཤད་ཀྱི་རེད། ཚིག་རྩུབ་པོ་བཤད་ན་ག་རེ་བཤད་ན་བཤད་ཀྱི་རེད། ད་མཚམས་མཚམས་སྐུ་ངོ་ཚོགས་གཙོ་ཡིན་ན་སྟངས་འཛིན་གནང་ཡ་དངོས་གནས་དཀའ་ལས་ཁག་པོ་རེད། མི་གཅིག་གིས་མི་45་འདི་མིག་དེ་འདྲ་མང་པོ་ཡོད་མ་རེད་དེ། ཡིན་ནའི་ད་ཨུ་ཚུགས་རྒྱག་གི་རེད། ཚང་མ་ཨུ་ཚུགས་རྒྱག་འོང་གི་རེད། དེ་དུས་ཚང་མ་ང་རང་ཚོ་ཚང་མ་དེ་ག་ནང་བཞིན་ངས་འདི་བྱས་ནས་ལབ་ཡིན། ང་ཚོ་དམངས་གཙོ་འདི་ད་ལྟ་ཆུང་ཆུང་རེད། སྤུ་གུ་རེད། རྒྱ་གར་འདི་ཚོ་ལྟ་དང་རྒྱ་གར་འདི་ཚོ་ནང་ལ་ཧང་སང་ཡ་ཞེད་སྣང་ཚ་པོ་འཛིན་གི་རེད། ཡིན་ནའི་མི་མང་འདི་ཚོ་དེ་འདྲའི་རྣམ་འགྱུར་སྟོན་གི་འདུག་ཁོང་ཚོ་ག་འདྲས་སེ་ལེན་གི་འདུག་འདི་ཚོ་ང་ཚོ་བསླབ་བྱ་ལེན་ཡ་ཡོད་རེད་བ། བྱས་ཙང་རྣམ་པ་ཚོ་ཞེ་པོ་ཚད་ལས་བརྒལ་བ་གི་ཡང་མཚམས་མཚམས་བྲོ་བ་ཉམས་ཡས་ཅིག་ཡོད་རེད་བ། ད་འདི་སྐད་ཆ་ནོར་འཁྲུལ་ཅིག་བཤད་སོང་ལབ་ནས་ཡུ་ཊུབ་ལ་དུས་ཚོད་མ་ཤོར་ནས་ལྟ་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཡང་དེ་དོ་སྣང་བྱེད་དགོས་རེད། འགན་འཁྱེར་ལབ་དེ་འདི་རེད་བ། ད་རེད་བ། བྱས་ཙང་ང་ཚོ་སྤྱི་འཐུས་ཚང་མ་ག་ལབ་དགོས་རེད། ད་ང་ཚོ་35་འདི་ལ་དངོས་གནས་དྲང་གནས་ཧ་ལས་ཡག་པོ་གནང་སོང་བསམ། སོ་སོ་དགའ་བསུ་སྐྱེ་ཡ་དང་སྤོབས་པ་བྱས་དེ་གལ་ཆེན་པོ་རེད་བསམ་གི་འདུག་རྟག་པར་ཞིག་ཁྱོད་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་ན་ད་ཚང་མ་ང་རང་ཚང་མ་འགྲིག་ཡོད་མ་རེད། མ་འགྲིག་ནི་ང་ཚོ་གནས་སྟངས་དེ་དེ་ཆགས་སྡོད་རོགས། འགྲིག་སྡོད་ན་ང་ཚོ་ད་ལྟ་བོད་ལ་ཡོད་ཀྱི་རེད་མ་རེད་པས། བྱས་ཙང་ཚང་མ་གི་པོ་ཟི་ཊིབ་ཨེ་ཊི་ཊུཌ་འཁྱེར་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་ཡག་ཤོས་ཅིག་ང་རང་ཚོ་བོད་པ་ལ་ག་རེ་བྱུང་ཡོད་ལབ་ན་ང་ཚོ་ལ་རྒྱལ་བ་རིན་པོ་ཆེ་ལབ་མཁན་ཅིག་ཡོད་རེད། ད་འདི་བློ་ཕམ་མ་གནང་ཡས་དང་འདི་མ་བྱུང་ཡས་དང་། ཨ་ནི་སོ་སོ་གི་དམིགས་ཡུལ་དེ་ངོ་ཤེས་ཡས་དེ་ད་དམ་ཅིག་གནང་ཐུབ་ཡས་ནས་ང་ཚོ་མི་མང་ཡིན་ན་རེད། འགོ་ཁྲིད་ཡིན་ན་རེད། ཚང་མ་དེ་ལས་ཀ་དེ་བྱེད་དང་འདི་ལྷག་བྱེད་མཁན་མི་འདུག་འདི་ལྷག་དེ་གམ་བྱེད་ཐུབ་ནས་ཞུ་སླེབས་འགྲོ་གི་རེད་བསམ་གི་འདུག་བྱས་ཙང་ངས་ད་ལོ་ཆུང་ཆུང་ཅིག་ཡིན་པའི་ཙང་ནས་རྣམ་པ་ཚོ་དངོས་གནས་དོ་སྣང་བྱས་ན་ནང་ལོགས་འཛུལ་དགོས་རེད། ད་སྐད་ཆ་དེ་མགོ་ནས་མཇུག་བར་དུ་ཧ་གོ་བ་བྱེད་དགོས་རེད། མ་གཞི་ཕྱེད་ཀ་ཕྱེད་ཀ་འགོ་ཚུགས་ན་ཁྱོད་རང་ཚོ་དཀའ་ངལ་རེད། ཨ་ནི་སྤྱི་ཚོགས་ལ་བརྡབ་གསིག་ཡོང་གི་རེད་ལོ། ཐུགས་རྗེ་ཆེ།